ཧེ་ལོ་ཧེ་ལོ། ངེད་ཀྱི་ཡུ་ཊུབ་ཐད་གཏོང་གསན་གཟིགས་གནང་མཁན་ཚང་མ་ལ་དང་པོ་ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་ད་ལྟ་གོམ་པ་དང་པོ་འདི་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་ད་མཚན་སྙན་ཐོག་ལ་རོ། མཚན་སྨད་ཀྱི་ཐོག་ལ་ཡ་མང་པོ་ཅིག་ང་རང་ཚོ་གི་ལས་འགུལ་མང་པོ་ཅིག་ཚ་ཚ་འུར་འུར་འགྲོ་ཡོད་རོ། ད་ང་ཚོ་གོམ་པ་དང་པོ་འདི་ཚར་རེད། ཡག་པོ་དཔེ་བྱུང་སོང་རོ། ང་ད་རིང་ཏོག་ཙམ་སི་མའིལ་འདྲ་བོ་བྱས་ཡོད་རེད། གདོང་པ་ཏོག་ཙམ་ཡག་པོ་ཡོད་རེད། ཁ་སང་བར་དུ་ལ་ང་གདོང་པ་དཔེ་མ་སྲིད་སྡུག་ཅག་ཡོད་རེད། འདི་ག་གི་བློ་འཚབ་དང་སོ་སོ་སེམས་ཁྲལ་དང་སོ་སོ་དཔེ་ཁོ་ར་མང་པོ་ཅིག་བློས་བཏང་བྱས་ནས་ད་སོ་སོ་གི་མཉམ་ཞུགས་བྱས་ཡིན་རོ། མང་པོ་ཅིག་སོ་ཤལ་མི་ཌི་ཡ་ནང་། ད་ང་ཚོ་པི་ལན་ཨེ་དང་བི་སྒང་ལ་འགྲོ་ཡ་ཡིན་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་གནང་ཞུ་ཡ་ཡིན་འདི། འཆར་གཞི། ཀ་དང་ཁ་མ་འགྲོ་སྔོན་ལ་རོ། རྣམ་པ་ཚོ་དུས་རྒྱུན་དུ་བརྙན་ཐུང་བཟོ་མཁན་སུ་ཡིན་པ་ཡིན་ན་ཡུ་ཊུབ་པར་ཚང་མ་ལ་རི་ཀུ་ཨེསི་ཊི་ག་རེ་ཡོད་ལབ་ན། དང་པོ་འདི་ལ་ང་རང་ཚོ་གི་ཡིན་གཅིག་མིན་གཅིག་ཧེ་ཤི་ཊེག་གསུམ་བཞི་ཅིག་ཡོད་རེད། འདི་ཡིན་གཅིག་མིན་གཅིག་མ་བརྗེད་པ་བྱེད། བཀོད་རྐྱང་བྱེད། ཊེ་རེན་ཌིང་བི་ཌི་ཡོ་འདི་ཝའི་རལ་ཆགས་ཡ་དང་བི་ཌི་ཡོ་ཊེ་རེན་ཌིང་འགྲོ་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་ཡོད་འཛམ་བུ་གླིང་གི་ནང་ལ་རོ། དང་པོ་འདི། Hashtag I stand with Dalai Lama། དང་པོ་འདི་གཅིག་བྱས་རོ། གཉིས་པ་འདི། Media apologize to Dalai Lama། གཉིས་པ་འདི་བྱས་རོ། ཨ་ནི་གསུམ་པ་འདི། Hashtag CCP stop the propaganda། ཡིན་གཅིག་མིན་གཅིག་འདི་གསུམ་འདི་ཡིན་གཅིག་མིན་གཅིག་བཀོད་གནང་རོགས་གནང་། ད་འདི་གི་རྗེས་ལ་ཨ་ནི། We stand with Dalai Lama, Hashtag save Tibet། ད། You name it། ཨ་ནི་ཁྱེད་རང་ཚོ་ག་རེ་བྲིས་ན་ཡིན། འདི་གསུམ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཡིན་གཅིག་མིན་གཅིག་བཟོ་རོགས་གནང་ཞུ་ཡ་ཡིན། ད་འདི་གི་དགོས་པ་རྒྱུ་མཚན་དང་པོ་འདི་ལ། སོ་ཤལ་མི་ཌི་ཡ་གི་ནང་ལོགས་ལ་ཡ་ད་ང་ཚོའི་གི་འཛམ་བུ་གླིང་གི་རྒྱལ་སྤྱིའི་གི་སྡིངས་ཆ་གི་ནང་ལ་རིག་གཞུང་བི་ལི་ཡན་8། མི་ང་རང་ཚོ་མི་འབོར་བི་ལི་ཡན་8་མ་ཟིན་ཅིག་ཡོད། འདི་གི་རིག་གཞུང་གི་ཐོག་ལ་ཧ་གོ་ཡ་གལ་ཆེན་པོ་རེད། དང་པོ་འདི་ལ་ང་རང་ཚོ་གི་ཅིག་འཆར་གཞི་འདི་ཧ་གོ་ཡ་གལ་ཆེན་པོ་རེད་བ། དང་པོ་འདི། ད་འདི་ང་རང་ཚོ་གི་ད་ད་ལྟའི་བརྙན་ཐུང་འདི་ན་འཛམ་བུ་གླིང་ན་རིམ་པ་དང་པོ་འགྲོ་ཡ་འདི་ག་རེ་འགྲོ་ཡ་རེད་ལབ་ན། ང་ཚོའི་གི་རིག་གཞུང་དཔྱད་ལས་ཀྱི་སྐོར་ལ་ཆ་ཚང་བཤད་ཚར་རེད། རོ། ད་གོམ་པ་གཉིས་པ་འདི་ག་རེ་རྒྱག་དགོས་རེད་ལབ་ན། ད་ལྟ་འཛམ་བུ་གླིང་གི་ནང་ལ་ང་རང་ཚོ་གི་མཐོ་སློབ་ཀྱི་ནང་ལ། University, Colleges འདི་འདྲའི་གི་ནང་ལོགས་ལ་ཡ། Culture Study ག་རེ་བྱས་ནས་བསླབ་ཀྱི་ཡོད་རེད། རིག་གཞུང་གི་ཨ་ནི་སློབ་སྦྱོང་དེ་འདྲ་ག་རེ་བྱས་ནས་བྱེད་བཅུག་གི་ཡོད་རེད་ལབ་ན། རྒྱུ་མཚན་ག་རེ་ལབ་ན། ང་ཚོའི་ལུང་འཛམ་བུ་གླིང་འདི་གི་ནང་ལོགས་ལ་ཡ། ཨ་ནི་རིག་གཞུང་འདྲ་མི་འདྲ། མི་གི་རོ། སྐད་ཡིག་འདྲ་མི་འདྲ་ཡོད་བསྡད་པ་གི་གོམས་གཤིས་འདྲ་མི་འདྲ། བསམ་བློ་བཏང་སྟངས་འདྲ་མི་འདྲ་ཡོད་པའི་རྒྱུ་མཚན་འདི་ལ་གཞི་བཞག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། འདི་ང་ཚོ་གོ་བ་ལེན་ཐུབ། ད་ང་ཚོ་རྩ་བ་འདི་ག་འདྲ་འགྲོ་གི་ལབ་པ་ཡིན་ན། ད་རྩ་བ་འདི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ང་རང་ཚོ་གི་དང་པོ་རྐྱེན་རྩ་བ་འདི་ག་བ་རེད་འདུག་འདི་ལྟ་བ་རེད། རྐྱེན་རྩ་བ་འདི་བི་ཌི་ཡོ་འདི་སེ་ཀེན་20 22འདི་གི་བར་དུ་འདི་རྐྱེན་རྩ་བ་འདི་Suck my tongue ལབ་ཡ་འདི་རྒྱལ་བ་རིན་པོ་ཆེ་ཁོང་གི་ད་འདི་གི་མོ་མེན་ཊི་ཡོད་ར། དུས་ཚོད་འདི་གི་དུས་ཚོད་འདི་སེ་ཀེན་20འདི་གི་ནང་ལ་ཨ་ནི་ད་ལྟ་རྒྱ་ནག་དཀྲོག་གཏམ་དང་ད་རྒྱ་མི་རྒྱུག་ཁྱི་གིས་བཟོས་བཞག་པའི་གི་བི་ཌི་ཡོ་ཝའི་རལ་འདི། འདི་གི་ནང་ལ་ག་རེ་བཟོས་ཡོད་རེད་ལབ་ན། ང་རང་ཚོ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད། ད་འདི་གི་དང་། འདི་སྤུ་གུ་དང་རྒྱལ་བ་རིན་པོ་ཆེ་ཁོང་གི་བར་དུ་ལ་ཡ་ད་ཨིན་ཊར་ཨེག་ཤན་འདི་གི་མོ་མེན་ཊི། That moment རོ། འདི་ལ་ག་རེ་བཟོས་ཡོད་རེད་ལབ་ན། སྤུ་གུ་དང་འདི་བར་དུ་ལ་བྷ་ལར་བཟོས་ཡོད་རེད། སིབ་སིབ་དེ་བཟོས་ཡོད་འདུག་ག་འདི་བྷ་ལར་འདི་རྦད་ཁོ་རང་གདོང་པ་སྤུ་གུ་གི་གདོང་པ་ལ་ཚད་8ནས་ཕར་རྒྱལ་བ་རིན་པོ་ཆེ་ཁོང་གི་ཞལ་རས་ཀྱི་མཉམ་པོ་ལ་སྦྱར་བསྡད་རྒྱུ་ཅིག་བཟོས་ཤག་ཝའི་རལ་འདི། འདི་ང་ཚོ་མི་མང་གི་སེམས་ཁམས་ནང་འདི་གཅིག་པུ་ལྟ་བའི་སྐབས་ལ་ག་རེ་མཐོང་གི་ཡོད་རེད་ལབ་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ངས་ལྕེ་ལེ་འཇིབ་ལབ་ཡ་འདི་དོན་དང་ཚང་མ་མཚུངས་ཀྱི་ཡོད་རེད། ད་འདི་ལ་སའི་ཀོ་ལོ་ཇི་ཀལ་གེམ་ཆགས་བསྡད་ཀྱི་ཡོད་རེད། ད་འདི་རོ། མགོ་སྐོར་བཏང་རྒྱུ། ང་ཚོའི་གི་ཀླད་པ་ལ་མགོ་སྐོར་བཏང་བསྡད་རྒྱུ་སྤྱང་གྲུང་ལབ་རྒྱུ། སའི་ཀོ་ལོ་ཇི་ཀལ་གེམ་ད་འདི་ཆགས་བསྡད་རོ། ད་འཛམ་བུ་གླིང་ཁག་གི་འཛམ་བུ་གླིང་གི་ནང་ལ་མི་མང་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་མཁྱེན་གྱི་ཡོད་མ་རེད། མ་མཁྱེན་པའི་རྐྱེན་གྱིས་ཨ་ནི་ང་ཚོ་གི་ཇ་ཇི་མེན་ཊི་དེ་ཆགས་ཀྱི་ཡོད་རེད། དང་པོ་ང་ཚོ་གི་སེན་སི་དེ། མིག་གི་ཚོར་བ་བྱེད་རོགས། དང་པོ་དེ་མིག་གིས་མཐོང་བ་དང་ཚོར་བའི་གི་ཚོར་ཡས་བྱེད་རོགས། འདི་གཉིས་མཐུད་པ་ཡིན་ན་དགའ་སྡུག་བརྒྱབ་པ་ཡིན་ན་འདི་བདེན་པ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ང་ཚོ་མེད་པ་ག་འདྲས་བཟོ་དགོས་པ་ད་རོགས། འདི་མེད་པ་བཟོ་ཡས་འདི་ང་ཚོས་ད་འདི་འགྲེལ་བཤད་རྒྱག་ཡས་དེ་ཆགས་བསྡད་ཡོད་རེད་ད། རྩ་བ་དེར་ཐུག་བསྡད་ཡོད་རེད་ད། རྩ་བ་འདིར་ད་ང་རང་ཚོ་ད་འགྲེལ་བཤད་ནར་དགོས་ཡས་གལ་སྐུ་ཅི་ཡོད་མ་རེད་ད། རྩ་བ་འདི་ལ་ཐུག་དགོས་རེད། ད་འདི་ལ་ང་ཚོ་གི་འགྲེལ་བཤད་དང་པོ་དེ་ག་རེ་རྒྱབ་དགོས་རེད་ཟེར་ན། ང་ཚོ་འདི་བྷ་ལར་ཆགས་རྒྱུ་བྱོས་རོགས། ཨིན་ཇི་ནང་གང་མང་མང་ད་ང་རང་རྗེས་ལ་ཡང་བསྐྱར་བཟོ་ཡ་ཡིན་རོགས། ཨིན་ཇི་ནང་ག་བཟོ་ཡ་ཡིན་རོགས། གལ་ཆེ་ཡ་འདི་ཆགས་ཀྱི་འདུག་རོགས་གཅིག་འདི་གི་ཐོག་ནས་རོགས་མི་མང་ལ་ད་མགོ་སྐོར་ཐེབས་སྐྱོ་ཅིག་རོགས། འདི་སྒང་ལ་འགྲེལ་བཤད་ཅིག་རྒྱབ་དགོས་རེད་ད། འདི་ཅིག་ཆགས་བསྡད་ཡོད་གནད་འགག་འདི། ད་འདི་བཀྲམ་མཁན་འདི་རྒྱབ་ལ་སུ་རེད་ལབ་ན་CCP propaganda། འདི་ཡིན་གཅིག་མིན་གཅིག་ལབ་དགོས་རེད་ད། ལབ་དགོས་རེད་ད། ཨ་ནི་མི་མང་མང་པོ་ཅིག་གིས་བེག་ཨབ་བྱེད་ཡ་བྱོས་རོགས། ཨོ་ད་འདི་རྒྱ་ནག་གི་རྐང་བཙུགས་ནས་བཟོས་བཞག་རྒྱུ་ཅིག་རེད་འདུག་རྒྱ་ནག་ལབ་ཡ་དེ་མི་སྡུག་ཅག་ཡིན་མེད་ཀྱི་འཛམ་བུ་གླིང་ནང་ད་ག་ལ་ག་ཙམ་ཅིག་ཧ་གོ་གི་ཡོད་རེད། འདི་བླུག་མ་ཐུབ་པ་ཡིན་ན་ང་ཚོ་གི་མ་ས་ལ་འདི་བླུག་མ་ཐུབ་པ་ཡིན་ན་ཡོང་ཡ་ཡོད་མ་རེད། ད་པི་ལན་ཨེ་དེ་འདི་རེད། ད་པི་ལན་ཨེ་དང་བི། པི་ལན་ཨེ་དེ་ང་རང་ཚོ་བི་ཌི་ཡོ་ཆུང་ཆུང་དེ་སེ་ཀན་20་གི་བྷའི་རལ་འགྲོ་རྒྱུ་འདི་མར་བཏོན་བྱས་ང་ཚོ་འདི་སྒང་ལ་འགྲེལ་བཤད་རྒྱབ་དགོས་པ་རེད་ད། རྒྱ་ནག་གིས་ཨ་ནི་དཀྲོག་གཏམ་སྤེལ་བཞག་རྒྱུ་གཅིག་རོ། ཨ་ནི་འདི་ད་ལྟ་འདི་ཁ་ས་ཌེ་ནི་ཨེལ་ཌམ་བྷི་རེལ་དང་ཨ་ནི་ད་ལྟ་ཁོ་ཁ་ས་པེ་རིས་ལ་ཡོད་རྒྱུ་རྒྱ་མི་དེ་བྷའི་རལ་བཟོ་མཁན་དེ་ཊུ་ཝི་ཊར་གི། ཨོ་ཁོ་གཉིས་ཀྱི་ཨ་ནི་མིང་དེ་བཏོན་དགོས་ཀྱི་ཡོད་རེད། འདི་རྐང་བཙུགས་ནས་ཆེད་མངགས་པར་པོ་སི་ལི་རོ་བི་ཌི་ཡོ་འདི་བཟོས་བཞག་རྒྱུ་ཅིག་འདི་བཏོན་དགོས་ཀྱི་ཡོད་རེད། ཨ་ནི་འདི་དངོས་འབྲེལ་གྱི་ཨ་ནི་འདི་འདྲའི་གལ་ཆགས་མེད་པ་གི་ཨ་ནི་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ལྕེ་ལེ་ལྕེ་ལེ་ཐུག་བྱས་ཨིན་ཊར་ཨེག་ཤན་བྱས་ཡོད་མ་རེད། ང་རང་ཚོ་བི་ཌི་ཡོ་གཞན་པ་དེའི་ནང་གཟིགས་དང་རོ། དེ་ནང་ལ་ཨ་ནི་དེའི་མཉམ་པོ་ལ་Please go watch full video. Go and watch full video ལབ་ཡ་དེ་ཡིན་གཅིག་མིན་གཅིག་ལབ་དགོས་པ་རེད་ད། དེའི་མཉམ་པོ་ལ་རོ། ད་འདི་པི་ལན་གཅིག་བྱ་དགོས་རེད། ད་པི་ལན་བི་དེ། མི་ཌི་ཡ་འདི་གས་ལ་ང་ཚོས་ཀྱི་ད་གང་མང་མང་མཆན་བྲིས་ཡ་དང་། ཨ་ནི་སྐད་ཆ་བཤད་པ་ཡིན་ན་མི་ཌི་ཡ་ལ་ག་རེ་ལབ་དགོས་ཀྱི་ཡོད་རེད་ལབ་ན། མི་ཌི་ཡ་ཁྱེད་ཚོ་Chinese paid རེད། ཡིན་གཅིག་མིན་གཅིག་འདི་ལབ་དགོས་ཀྱི་ཡོད་རེད་ད། ཁྱེད་ཚོ་རྒྱ་མི་གིས་པེ་ཤག་སྤྲད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་ལྟ་ནས་ཁྱེད་ཚོ་གིས་རྒྱ་ནག་ལ་རོགས་པ་བྱེད་ཀྱི་ཡོད་རེད། ད་འདི་ལབ་དགོས་ཀྱི་ཡོད་རེད་ད། པི་ལན་བི་རོ། ང་རང་ཚོ་ཡིན་གཅིག་མིན་གཅིག་ཨེཌ་བྱེད་དགོས་ཀྱི་ཡོད་རེད་འདི། རོ། འདི་པི་ལན་ཨེ་དང་བི་གཉིས་གཉིས་ཀ་མཉམ་དུ་ལག་ལེན་བསྟར་རོ། སྤྱིར་བཏང་བྱས་ན་པི་ལན་ཨེ་མ་འགྲོ་ན་བི་ལག་ལེན་བསྟར་དགོས་རོ། ད་ད་རིང་འདི་ལ་ང་རང་ཚོ་གི་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་འདི་གཉིས་ཀ་པི་ལན་ཨེ་ཨེན་བི་གཉིས་ཀ་ཨིན་ཀུ་ལུཌ་བྱས་ནས་རོ། ད་འགྲོ་དགོས་རེད། ང་ཚོ་རིམ་པ་དང་པོ་འདི་ཚར་ཚར་ད། ཀལ་ཅར་གྱི་ཐོག་ལ་འགྲེལ་བཤད་རྒྱག་རོགས། འཛམ་བུ་གླིང་གི་ཚང་མས་ཀྱི་ད་ཀལ་ཅར་གྱི་ཐོག་ལ་ཧ་གོ་གི་ཡོད་རེད། ཡིན་ན་ང་ཚོ་གནད་འགག་འདི་སྒང་ལ་རུཊ་འདི་རྩ་བ་འདི་མ་མེད་པ་བཟོ་ཡ་འདི་སྒང་ལ་ང་རང་ཚོ་འགྲོ་ཐུབ་ཡོད་མ་རེད་ད་ལྟ་རོ། ད་འདི་སྒང་ལ་འགྲེལ་བཤད་རྒྱག་ཡ་འདི་ད་ག་རང་རེད་ད་རོ། ང་རང་ཚོ་གི་ལྕེ་ལེ་གི་སྒང་ལ་འགྲེལ་བཤད་རྒྱག་ཡ་དེ་ཚོ་ཚང་མ་བརྒྱབ་ཚར་རེད། ད་ང་རང་ཚོ་མི་ཌི་ཡ་དེ་ཚོ་ཁྱེད་རང་ཚོ་ཞབས་འདྲེན་རེད། རྒྱ་ནག་གི་པེ་ཤག་ཟ་གི་ཡོད་ན་CCP གི་རོ། ཨ་ནི་ཞབས་འདྲེན་རེད་འདི་ལབ་པ་ཡིན་ན། དངོས་གནས་ཀྱི་རྒྱ་ནག་གི་པེ་ཤག་མ་ཟ་མཁན་དང་ད་ཅིག་དངོས་གནས་རྒྱལ་བ་རིན་པོ་ཆེ་ལ་རྗེས་ལ་མི་མང་ཤུགས་རྐྱེན་གྱི་ཆེད་དུ་ཁོང་ཚོ་ངོ་ཚ་ནས་བེག་ཨབ་བྱེད་ཀྱི་རེད། བེག་ཨབ་བྱེད་དུས་ག་ལ་ཁོང་ཚོ་གིས་ཨ་ནི་གསལ་བཤད་འདི་ད་ཡག་རུ་འགྲོ་གི་རེད། ང་རང་ཚོ་གི་ད་ལྟ་མུ་མེན་ཁ་སང་འདི་གི་ནང་ལ་གཅིག་ག་རེ་ཆུག་ཡོད་རེད་ལབ་ན་ཁག་ཡོད་མ་རེད། ད་མི་མང་ཚང་མ་སེམས་འཚབ་བྱས་ནས་རོ། ཚ་ཚ་འུར་འུར་འགྲོ་ནས་གྲུབ་འབྲས་ཅིག་ད་ཐོན་ཡོད་རེད། ཡིན་ནའི་ང་ཚོ་གི་དགོངས་དག་ཞུ་ཡས་འདིའི་སྒང་ལ་རྐང་བཙུགས་ནས་ཕར་ཡ་གི་མི་ཌི་ཡ་གི་མདུན་ལ་འགྲོ་ནས་དགོངས་དག་ཞུ་གི་ཡོད་ལབ་པ་ཡིན་ན། འདི་གི་གོ་བ་ག་རེ་ལེན་གི་འདུག་བསམ་བློ་ཡག་པོ་ཅིག་བཏང་དང་། ང་ཚོ་དཔྱད་པ་ཡག་པོ་བྱེད་དང་འདི་སྒང་ལ། མི་གཅིག་ལ། མི་གཅིག་གི་ཁང་པ་གི་ནང་ལ་རོ། མི་གཅིག་གི་པོ་རོ་པར་ཊི་གི་ནང་ལོགས་ལ་ཁྱེད་རང་ཊེ་རེས་པཱས་བྱས་ནས་ཨིན་ཊུ་ཌར་སླེབས་ནས་རོ། ད་ནང་ལོགས་ལ་མི་གཅིག་གི་རོ། སོ་སོ་གི་པ་རའི་ཝེཊ་པོ་རོ་པར་ཊི་ནང་ལོགས་ལ་འཛུལ་ནས་ཨ་ནི་མི་འདི་ལ་ཡ་ད་འདི་བྱེད་ག་འགྲོ་གི་ཡོད་རེད་ད། གཤེ་གཤེ་བཏང་ག་འགྲོ་གི་ཡོད་རེད་ད། ང་ལ་ཁྱོད་རང་དགོངས་དག་ཁྱེར་ཤོག་ཟེར་ལབ་ནས་ད་ཕར་སྡིགས་ར་བཏང་གི་ཡོད་རེད་ད། རྡོག་རྡོག་བཤད་པ་ནི་སྡིགས་ར་ཆགས་ཀྱི་ཡོད་རེད་དེ། འདི་ཨེ་པོ་ལོ་ཇའི་ཛི་དགོས་ཡོད་ལབ་ཡ་འདི་ཨེ་པོ་ལོ་ཇའི་ཛི་ཆགས་ཀྱི་ཡོད་མ་རེད། ཡག་པོ་བསམ་བློ་བཏང་བ་ཡིན་ན། མི་མང་གི་འཛམ་བུ་གླིང་གི་ནང་ལ་བསམ་བློ་བཏང་སྟངས་འདི་སྒང་ལ་ཨེ་པོ་ལོ་ཇའི་ཛི་འདི་ང་ཚོ་གི་འབུར་འཇོམས་བྱེད་རྒྱུ་ཆགས་ཡོད་རེད་ད། ར་ཨེ་བྷིའུ་སི་ཆགས་བསྡད་པ་ཅིག་ཨེ་གེན་སི་ཆགས་བསྡད་པ་ཅིག་ཆགས་ཡོད་རེད་ང་རང་ཚོ་ར། འདི་ལྡོག་ཕྱོགས་ཅིག་ཆགས་ཡོད་འདུག་ར། འདི་ལ་མ་ཡིན་པའི་གི་ང་རང་ཚོ་མི་ཌི་ཡ་ལ་ཕར་ག་རེ་བྱེད་དགོས་འདུག་ལབ་ན། དྲ་རྒྱ་གི་ཐོག་ནས་ར་ད་ཐད་ཀར་ལ་ཡ་འདི་མ་བྱེད་པ་བྱས་དྲ་རྒྱ་གི་ཐོག་ནས་དམག་རྒྱག་ནས། མི་ཌི་ཡ་དེ་ཚོ་རྒྱ་ནག་གི་པེ་ཌི་བྱེད་རྒྱུ་ད་རིང་འདི་ལ་སུ་སུ་ཡིན་མིན་གསལ་བོ་ཧ་གོ་ཡོང་གི་རེད། ག་ལེ་ག་ལེ་ཧ་གོ་ཡོང་གི་རེད། རེད་བ། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་དེ་ཡིན་གཞི་མེད་སྐྱོན་བརྗོད་བྱེད་དེ་ཡིན་ཚང་མ་རྒྱ་ནག་གི་ལག་འབྲེལ་ཡོད་རེད་ད། ག་ལེ་ག་ལེ་དེ་ཚོ་ངོ་སོ་དེ་བོ་ཧ་གོ་གི་རེད་ད་ཟེར་བྱས་འདི་ང་རང་ཚོ་གི་པི་ལན་ཨེ་དང་བི་གཉིས་འདི་བཟོ་ཐུབ་པ་ཡིན་ན། འདི་རེད་ད། ང་ཚོ་གི་དོན་དག་འདི་འགྲུབ་འགྲོ་གི་རེད་ག་ལེ་ག་ལེ། ད་མི་མང་དམངས་འདི་ང་རང་ཚོ་གི་བི་ལིན་8མི་འབོར་འདི་གའི་རོ་ཕྱེད་ཀ་ལྷག་ཅིག་བི་ལིན་1་2་ལབ་ན་ད་མ་འགྲིག་པ་མི་འདུག་རོ། འདི་ག་ཅིག་གི་Who is Dalai Lama ཧ་གོ་གི་ཡོད་མ་རེད། གཉིས་པ་འདི་ཁ་ས་བི་ཌི་ཡོ་འདི་ཨ་ནི་ད་ལུས་ངག་ཡིད་གསུམ་གྱི་ཐོག་ནས་ཁོང་ཚོ་གི་སེ་ཀེན་ཌི་20་གི་ནང་ལ་ཨ་ནི་ཚོད་དཔག་ལེན་ཡ་འདི་ཁོང་ཚོ་ལ་ཁག་ཡོད་མ་རེད་ད། འདི་ཁྱེད་རང་ཚོ་ལ་སྐྱེ་རོ་རྒྱལ་བ་རིན་པོ་ཆེ་མིན་པ་གཞན་པ་ཅིག་ཡིན་ད། ང་རང་ཚོ་མི་མིན་པ་ཡིན་ན་འདི་ལ་ཏན་ཏན་ཁོ་ར་འདི་བདེན་པ་རེད་བས་མ་རེད་བས་ལབ་ནས་སྐད་ཆ་དྲིས་ན་ཁྱེད་རང་འདི་བདེན་པ་རེད། དངོས་གནས་ཁོ་ར་ལབ་ཀྱི་འདུག་བྱེད་ཀྱི་འདུག་ལབ་ཀྱི་རེད་བ། སོ་སོ་དཔེ་བླང་དགོས་རེད་ད། འདི་ཚོ་འདི་ག་ལ་གཞི་བཞག་ནས་ཨ་ནི་སོ་སོ་གི་ཐབས་ལམ་འཚོལ་དགོས་རེད་མ་གཏོགས་ད་ག་ཅིག་རྒྱལ་བ་རིན་པོ་ཆེ་ལ་ཅིག་དད་པ་རྩེ་གཅིག་ཏུ་ཡོད་ནས་ཅིག་མཐར་སྐྱེལ་ནས་བྱེད་ཡས་ཅིག་རོ། འདི་འཛམ་བུ་གླིང་ན་འགྲོ་གི་མ་རེད། ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་འགྲོ་གི་ཡོད་རོ། རེད་མ་རེད། འོ་འདི་སྒང་ལ་ཡིན་གཅིག་མིན་གཅིག་ད་རེས་ངེད་ཀྱིས་ཞུས་བཞག་རྒྱུ་དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་རོ། རྣམ་པ་ཚོ་གི་འདི་ངེད་ཀྱིས་བསྡུས་བཞག་རྒྱུ་དེ་ཡིན་གཅིག་མིན་གཅིག་གསན་རོགས་གནང་། ཡིན་གཅིག་མིན་གཅིག་བརྒྱུད་སྤེལ་གནང་རོགས་གནང་། ཚང་མ་ལ་ཡ་གོ་ཐུབ་པ་ཡིན་ན་འདི་ནུས་པ་མཉམ་སྤུངས་ལ་ཡ་འདི་ཤུགས་ཆེན་པོ་ག་ཚད་འདུག་ང་ཚོ་བསམ་བློ་བཏང་དང་། ད་ད་རེས་འདི་ལ་རོ། གཞུང་གིས་ང་ཚོ་ལ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་དེ། མི་མང་སོ་སོ་གིས་བྱས་བཞག་རྒྱུ་ཅིག་རོ། ག་འདྲའི་ཤུགས་ཆེན་པོ་འདུག་འཛམ་བུ་གླིང་གི་ནང་ཁྱབ་ཡོད་རེད་ད། ང་ཚོ་གི་ཀལ་ཅར་ལ་ཡ་འདི་དངོས་འབྲེལ་རེད་འདུག་ད། རྒྱལ་བ་རིན་པོ་ཆེ་འདི་འདྲ་རེད་མི་འདུག་ད་ལབ་ནས་ཁོང་ཚོ་གི་སེམས་ཀྱི་ནང་ལ་འགུལ་སྐྱོད་ཆེན་པོ་ཅིག་ཐེབས་ཡོད་རེད་ད། འདི་ང་ཚོ་གྲུབ་འབྲས་འདི་ཆགས་བསྡད་ཡོད་རེད་ད། ད་ག་རང་གི Action is louder than the real རོ། ད་ག་འདྲ་what you feel or think རོ། དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ད། ང་རང་ཚོ་མིག་མཐོང་ལག་ཟིན་གྱི་ཁོང་ཚོ་གི་འཛམ་བུ་གླིང་གི་ནང་ལོགས་ལ་ད་དཔེ་སྐད་འབོད་དྲག་པོ་ཞེ་པོ་ཅིག་ཆགས་ཡོང་དུས་སྒང་ལ། ནིའུ་སི་མི་ཌི་ཡ་ཚང་མ་བསམ་བློ་མང་པོ་ཞིག་བཏང་ཡ་ཆགས་བསྡད་ཡོད་རེད། ད་འདི་གི་རྒྱབ་ལྗོངས་འདི་ལ་ང་ཚོ་གི་ད་ཤུགས་གཉིས་པ་འདི་ག་རེ་རྒྱག་དགོས་རེད། མི་ཌི་ཡ། CCP གི་པྲོ་པ་གན་ཌ་མ་བྱེད་རོགས་བྱེད། རོགས་པ་མ་བྱེད་རོགས་བྱེད། པེ་ཤག་མ་ཟ་རོགས་བྱེད། ཁོང་ཚོ་གི་ང་ཚོ་ཕུང་གི་རེད་ད། འཛམ་བུ་གླིང་འདི་ནང་འདི་མེ་སེ་ཇི་སླེབས་ཐུབ་པ་བྱེད་དགོས་རེད། གཉིས་པ་དེ་བི་ཌི་ཡོ་ཤོར་ཊི་འདི་སྒང་ལ་ད་ང་ཚོ་གང་ཐུབ་ཐུབ་20་སེ་ཀེན་ཌི་གི་བི་ཌི་ཡོ་ཝའི་རལ་བྱེད་ཐུབ་པ་འདི་སྒང་ལ་འགྲེལ་བཤད་རྒྱབ། སྤུ་གུ་དང་རྒྱལ་བ་རིན་པོ་ཆེ་གི་བར་དུ་ལ་ཡ་བྷ་ལར་བཟོ་ཡ་དེ་རྐང་བཙུགས་ནས་ཁོང་ཚོ་གིས་བཟོས་བྱས་ཨེ་ཌི་ཊེཌ་བྱས་བཞག་རྒྱུ་ཅིག་རེད། ཨ་ནི་make it look like real རོ། ཨ་ནི་དངོས་འབྲེལ་གྱི་ཆགས་རྒྱུ་ཅིག་གི་སེམས་ནང་བཟོས་བཞག་རོ། འདི་ང་ཚོ་དོགས་པ་འདི་མ་སངས་དགོས་པ་རེད་ད། འདི་རུཊ་ཀོ་སི་ཆགས་ཡོད་རེད་ད། ང་རང་ཚོ་གི་རུཊ་འདི་རེད་ད། ཁོང་ཚོ་གི་གཞི་བཞག་ས་དེ་རེད་བ། ད་འདི་རུཊ་འདི་མར་བཏོན་ནས་ང་ཚོ་བྱེད་དགོས་པ་རེད་ད། ཡིན་གཅིག་མིན་གཅིག་འདི་མཐའ་མ་དེ་ངས་ཡང་བསྐྱར་ཞུ་གི་ཡོད་རེད་བ། ཨ་ནི་རྣམ་པ་ཚོ་ཚང་མ་གིས་ད་ག་རང་ང་རང་ཚོ་གི་གཅིག་འབུམ་ནུས་པ་ལབ་ཡ་འདི་ག་འདྲའི་ཤུགས་ཆེན་པོ་འདུག་བསམ་བློ་བཏང་དང་། འཛམ་བུ་གླིང་གི་ནང་ཤེག་བྱས་རེད་ད། རེད་བ། ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་འདི་ག་ལ་ག་ཙམ་ཅིག་གི་ང་ཚོ་སི་ཊེ་ཇི་དང་པོ་འདི་དཔེ་མ་སྲིད་ཀྱི་ཡག་པོ་ཅིག་ཆགས་བསྡད་ཡོད་རེད་བ། གནས་སྟངས་འདི་འཛམ་བུ་གླིང་གི་ནང་ལ་བོད་པའི་གི་གནས་སྟངས་བོད་ལབ་ཡ་འདི་ད་འཛམ་བུ་གླིང་མང་པོ་ཅིག་གིས་ཧ་མ་གོ་མཁན་ཅིག་གིས་ཧ་གོ་ཡོད་རེད། རྒྱལ་བ་རིན་པོ་ཆེ་མ་མཁྱེན་མཁན་ཅིག་གིས་མང་པོ་ཅིག་མཁྱེན་བསྡད་ཡོད་རེད། མཚན་སྙན་ཆེ་རུ་འགྲོ་བར་མཚན་སྙན་གྲགས་འདི། རྒྱལ་བ་རིན་པོ་ཆེ་དང་བོད་ལབ་ཡ་འདི་ཆེ་རུ་འགྲོ་གི་ཡོད་རེད་ད། གཟི་བརྗིད་ཆེ་རུ་འགྲོ་གི་ཡོད་རེད་ད། རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི། རྣམ་པ་ཚོ་ང་རང་ཚོ་རྐྱེན་ངན་གྲོགས་ཆག་འདི་སྒང་ལ་གྲོགས་ག་རེ་ག་རེ་ཆགས་འདུག་དངོས་འབྲེལ་གསལ་བོ་ཞེ་པོ་ཅིག་ད་ལྟ་མཐོང་ཡོང་གི་ཡོད་རེད་ད། འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་ངེད་ཀྱི་ད་ལྟ་འདི་གི་ནང་ལ་མཆན་རྒྱག་མཁན་ཚང་མ་ངས་ཀློག་གི་ཡོད། ལྟ་གི་ཡོད། ང་རང་ལ་བློ་སྐྱེད་ག་རེ་རག་ཡ་འདུག་ལྟ་གི་ཡོད། ཁྱེད་ཚོ་ཡིན་ན་ད་རིང་འདི་ལ་ངེད་ཀྱི་བཤད་བཞག་རྒྱུ་གི་འདི་ནང་ལ་ ཨ་ནི་ད་དུང་རྣམ་པ་ཚོ་གི་འདི་སྒང་ལ་ཡང་ཅིག་མཐུན་པ་དང་མ་མཐུན་པ་ག་རེ་ཡོད་ན་མཆན་རྒྱག་རྐྱང་བྱེད། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་མཆན་རྒྱབ་དང་རོགས། འདི་ལ་འདི་ཡག་པོ་འདུག་འདི་ལ་འདི་ཡག་པོ་མི་འདུག་འདི་སྒང་ལ་འདི་བྱེད་དགོས་འདུག་ལབ་པ་ཡིན་ན་གཞན་པ་ཅིག་ལ་ཕན་གྱི་རེད། ད་རིང་འདི་ངེད་ཀྱི་བཤད་པའི་བརྒྱུད་རིམ་གྱི་ནང་ལོགས་ནས་ཁྱེད་རང་ཚོ་ལ་ག་རེ་རག་སོང་རོགས། ཁྱེད་རང་ཚོ་གི་ཡང་བསམ་བློ་ག་རེ་འདུག་གསར་པ་འདི་ཡིན་གཅིག་མིན་གཅིག་མཆན་བཀོད་རོགས་བྱེད། འདི་ཕན་ཐོགས་ཀྱི་རེད། མི་མང་མང་པོ་ཅིག་གིས་ཀློག་གི་ཡོད། འདི་ཡིན་གཅིག་མིན་གཅིག་ང་རང་ཚོ་གི་མི་མང་ཚང་མ་གིས་ལྟ་གི་རེད། ང་ཚོ་ཡར་རྒྱས་འགྲོ་གི་རེད། ང་ཚོ་ད་དུང་སྐད་འབོད་འདི་ཡང་འགྱུར་བ་ཐེབས་ཀྱི་རེད། འཆར་གཞི་འགྱུར་བ་ཐེབས་ཀྱི་རེད། ཨ་ནི་ང་ཚོ་གི་རྒྱལ་ཁབ་དེ་ལ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཁོང་ལ་དཔེ་མ་སྲིད་ཀྱི་ཨ་ནི་ང་རང་ཚོ་ད་སྔར་དང་མ་འདྲ་བ་གི་ཨ་ནི་ད་དུང་དར་ཁྱབ་ཆེ་རུ། ནུས་པ་ཆེ་རུ། རྒྱལ་བ་རིན་པོ་ཆེ་ཡ་གཟི་བརྗིད་ཆེ་རུ། པ་ཝར་ཆེ་རུ་འགྲོ་ཡས་ཀྱི་ང་རང་ཚོ་གི་ད་རིང་འདི་ལ་གོ་སྐབས་ཆེ་ཤོས་ཅིག་ཟིན་དགོས་པ་འདི་གོ་སྐབས་འདི་མ་གློད་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་།